བླ་མ་སྐྱེས་ཆེན་དམ་པའི་ཡང་སྲིད་ཟེར་ཚུལ་ཞེ་པོ་གཟབ་གཟབ་བྱེད་དགོས་རེད་ཤག་ང་ཆ་བཞག་ན། རྒྱལ་བ་རིན་པོ་ཆེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་གཅིག་སྤྲུལ་པ་རེད། གཅིག་ཅོག་ཉོག་གོ་ཟེར་ཙང་ནས་ངས་འདི་བདག་གིར་བྱས་ན་དེ་ཉེས་པ་ཆེན་པོ་ཡོང་ཉེན་ཁ་འདུག་བ། ང་མི་ཕལ་པ་ཅིག་ཡིན། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ཡོད་པའི་ནང་གི་གཅིག་ཡིན་བསམ་པ་དེ་ག་རང་བསམ་བཏང་བྱས་དུས། ད་ཁྱད་པར་གཅིག་དེ་ཁྱིམ་ནས་ཁྱིམ་བར་རབ་ཏུ་བྱུང་སྟེ་ཤཱཀྱའི་དགེ་སློང་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་ངའི་གཟི་བརྗིད་རེད་མ་གཏོགས་གཞན་ག་གེ་ཅིག་བླ་མ་སྐྱེས་བུ་དམ་པ་ཅིག་རྒྱལ་བ་རིན་པོ་ཆེའི་མཚན་ཡོད་པ་ཅིག་ཞེ་པོ་ཅིག་བསམ་པ་ནམ་ཡང་བསམ་གི་མེད། འོ་ད་འདི་སོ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 ་མགོ་སྐོར་གཏོང་གི་ཡོད་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན་བསམ་དྲན་ན། འཛམ་བུ་གླིང་འདི་སྒང་ལ་མི་དུང་ཕྱུར་70ཡོད་པའི་ནང་ལ་རྒྱལ་བ་རིན་པོ་ཆེ་གཅིག་མ་གཏོགས་ཡོད་མ་རེད་པ། ཨ་ནི་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པ་དེ་ཞེ་པོ་ཅིག་གི་གཙིགས་ཆེན་པོ་ཞིག་བསྡད་པ་ཡིན་ན་ང་རང་གྲོགས་མེད་གཅིག་པུ་ཆགས་ཀྱི། དེ་ལས་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70ནང་གི་མི་གཅིག་ཡིན་བསམ་དུས་ང་གྲོགས་པོ་མང་པོ་བཞག་འདུག་བ། ཨེ་ནི་སེམས་ནང་སྐྱིད་པོ་འདུག་བ། རེད་བ། ཅིག་སོ་སོ་ཁྱད་འཕགས་པ་ཡིན་བསམ་དྲན་བསྡད་ན། ཅིག་དབུགས་གཏོང་སྟངས་ཚུན་ཆད་རྣམ་འགྱུར་བསྟན་སྟངས་ཚུན་ཆད་ལ་ཅིག་མི་འདྲ་བ་ཞིག་བསྡད་ནས་སོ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 ་སེམས་ཁྲལ་ལུང་པ་གང་མ་སྐྱིད་པ་ལུང་པ་གང་ཆོད་ཁྱོན་མེད་པ། མི་གཅིག་པ་རེད། ཆགས་སྡང་ཡོད་པ་གཅིག་པ་རེད། ད་ང་ཚོ་གཅིག་པ་ཡིན་བསམ་སྟེ་གཙོ་བོ་ནི་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་བསམ་པའི་བསམ་བློ་ཅིག་ཡོད་པ་ཡིན་ན། རང་བཞིན་གྱི་སེམས་ཐག་ཉེ་པོ་འདུག་བ། ད་མི་སུ་ཐུག་པ་ཡིན་ནའི་བསམ་བློ་འདི་འཁྱེར་ནས་འདུག་སེ་འབྲེལ་བ་བྱས་ཡོང་དུས་ནམ་སང་གྲོགས་པོ་ཆགས་ཀྱི་འདུག་བ། ང་ཁྱད་དུ་འཕགས་པ་ཡིན་བསམ་ནས་དཔེ་སོ་སོ་སོ་དཔེ་འགན་ལྗིད་པོ་ཞིག་བསྡད་པ་ཡིན་ན་སོ་སོ་གྲོགས་མེད་གཅིག་པུ་ཁེར་རྐྱང་ལས་བསྡད་ཡ་ཅིག་མ་གཏོགས་ག་གེ་ཡོད་མ་རེད། འདི་བྱས་ནས་སེམས་སྐྱིད་པ་ཡོང་ཡ་ཡོད་མ་རེད། ལུས་བདེ་བ་ཡོང་ཡ་ལ་ཕན་ཡ་ཡོད་མ་རེད། གཞན་དོན་ཡོང་ཡ་ཡོད་མ་རེད། གཞན་དོན་ཟེར་ཡ་དེ་གྲོགས་པོ་བྱས་སྙིང་ཉེ་པོ་བྱས་ནས་ཨེ་ནི་སྐད་ཆ་བཤད་པ་ཡིན་ནའི་ཤ་ཚའི་སྐད་ཆ་ལ་ཐུག་དགོས་རེད་པ། གཞན་བཀའ་བཏང་ཞོག་སོགས་བྱས་པ་ཡིན་ན་སུས་བརྩི་གི་རེད། རེད་པ། ཆོ་མི་འདུག་པ། ད་འདི་འདྲ་རེད་ཤག།